དེ་རིང་ཟླ་བ་3པའི་ཚེས་8རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་བགྲེས་པ་དང་། དགའ་ལྡན་ཕོ་བྲང་གི་ལས་བྱེད་དེ་བཞིན་ཁོང་རྣམས་ཀྱི་ནང་མི་རྣམས་ལ་ཡང་ཨ་ནི་མཇལ་ཁ་སྩལ་གནང་མཛད་སོང་། ཐེངས་འདིའི་མཇལ་ཁ་གྲུབ་མཚམས་སུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དང་ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་རྣམ་གཉིས་ནས་ཐེངས་འདིའི་མཇལ་ཁ་དང་འབྲེལ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གང་ཞིག་སྩལ་བའི་ཐོག་ངོ་སྤྲོད་གནང་དོན་ལ། གངས་ལྗོངས་ཕན་བདེ་གླིང་སྐུ་མདུན་གྲྭ་ཚང་རེད། ཨ་ནི་ང་ཚོ་ཐག་ཉེ་ཤོས་ཀྱི་གྲྭ་ཚང་ཞིག་རེད་ད། ཚང་མ་ལ་འཚམས་འདྲི་ཡོད་ད་གསུངས་སོང་། སྐུ་མདུན་བཀའ་དེ་འདྲ་ཞིག་གནང་སོང་། དེ་ནས་ང་ཚོ་དཔེ་མི་སྲིད་པ་སྐལ་བ་བཟང་པོ་བྱུང་སོང་ཟེར་ཞུ་ཡིན། དེ་རིང་མཇལ་ཁ་དེ་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ཨ་ནི་སྐུ་ཞབས་བགྲེས་པ་ཚོ་བྱས། ཨ་ནི་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་རེད། དེ་གང་ཡིན་ཟེར་ན། དམིགས་བསལ་གྱི་དེ་རིང་མཇལ་ཁ་ཞུ་ཡས་དེ་ག་རེ་དོན་དག་གཙོ་བོ་དེ་འདི་རེད། ཁ་སང་ཁོ་རང་བརྟན་བཞུགས་ཕུལ་རེད་བ། དེ་སོང་ཙང་ཁོ་ཚོ་མཇལ་ཁ་བརྟན་བཞུགས་ཕུལ་མཁན་ཚང་མ་ལ་མཇལ་ཁ་བཏང་ཙང་། ད་དེ་འདྲ་ཁོ་དེ་རིང་ཨ་ནི་ད་འཕྲོས་ཞུ་དགོས་མ་རེད་བ། ཨ་ནི་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་དང་རྣམ་རྒྱལ་གྲྭ་ཚང་སྐུ་ཞབས་བགྲེས་པ་ཚོ་འདུག་སེ་མཇལ་ཁ་གནང་བ་རེད། རྒྱལ་བ་རིན་པོ་ཆེས་ད་ག་རེ་བཀའ་གནང་སོང་ཟེར་ན། བཀའ་སློབ་བསྡུས་བསྡུས་སྙིང་དོན་དེ་ག་རེ་བཀའ་གནང་ཞུས་པ་ཡིན་ན། ཨ་ནི་ད་དཔེར་ན་དགའ་ལྡན་ཕོ་བྲང་ལས་བྱེད་ཚོ་རེད། ཨ་ནི་ད་ཚེ་རབས་ནས་ཚེ་རབས་ནས་སོ་སོའི་སྨོན་ལམ་དང་ལས་ཀྱི་སྨོན་ལམ་དེ་བྱས་བྱས། ཨ་ནི་ཞབས་ཕྱི་ཞུ་ཡས་དེ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ཚེ་རབས་ནས་ཚེ་རབས་ཨ་ནི་བས་དེ་ཕྱག་ལས་ཞུས་ན་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ཐུབ་ཡས་ཀྱི་ཨ་ནི་ག་ཚོད་ཐུགས་སྨོན་དང་ཐུགས་ཡོད་ཅེས་བཀའ་གནང་སོང་། གཞི་རྩའི་དེ་རིང་གི་མཇལ་ཁའི་ཁྲོད་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱོན་དད་ལྡན་པ་300ལྷག་ཙམ་ཅིག་ལ་ཡང་མཇལ་ཁ་སྩལ་གནང་མཛད་འདུག་གོང་ཞུས་གནས་ཚུལ་རྣམས་བཞུགས་སྒར་ཐེག་ཆེན་ཆོས་གླིང་གི་ཆོས་རའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།